ལས་ཚིག་དབྱེ་བ་གསུམ་ལྡན་ཟེར་ཡ་དེ། དེ་ལ་ཡ་བྱེད་མེད་ལས་ཚིག་ཡིན་པ་གང་བྱས། བྱེད་པ་པོའི་རྩོལ་བ་དང་མ་བྱས་པའི་གི་བྱེད་མེད་ལས་ཚིག་ཟེར་ཡ་དེ། ད་རང་བཞིན་གྲུབ་ཐུབ་པའི་གི་བྱ་བ། མདོར་ན། རང་བཞིན་གྱིས་བྱུང་བའི་གི་བྱ་བ་རིགས་ལ་ཡ། ཨ་ནི། བྱ་བ་རིགས་སུ་གཏོགས་པ་ཚང་མ་ད་དེ་ལ་ཡ་དབྱེ་བ་གསུམ་མ་གཏོགས་བཤད་ཡ་ཡོད་མ་རེད། ད་དབྱེ་བ་གསུམ་དེ་ག་རེ་ཟེར་ན། ད་བྱ་ཚིག་ཡིན་པ་ཙམ་གྱིས་ཁོ་ལ་དུས་གསུམ་བཤད་ཡ་ཆགས་རོ། ཁོ་བྱ་བའི་ངོ་བོ་ཡིན། བྱ་ཚིག་བྱེད་འབྲེལ་ལས་ཚིག་ཡིན་ཀྱང་རུང་། བྱེད་མེད་ལས་ཚིག་ཡིན་ཀྱང་ག་རེ་ཡིན་ཀྱང་ཁྱད་མི་འདུག་ཁོ་བྱ་ཚིག་ཆགས་རེད། བྱ་ཚིག་ཆགས་ཡོང་དུས་དེ་ལ་ཡང་དུས་གསུམ་རྣམ་གཞག་འཐད་པ་རེད་བ། ཁ་སང་བདག་གཞན་དུས་གསུམ་རྣམ་གཞག་བཤད་པའི་ཁ་ཐུག་ལ་ཡང་ཐོག་མར་འདི་ལྟར་ཤེས་དགོས་ཏེ་ཞེས་ཕ་གིའི་བདག་གཞན་དུས་གསུམ་རྣམ་གཞག་བཤད་པའི་ཁ་ཐུག་ཨ་ནི་བྱེད་པོ་གཞན་དང་དངོས་སུ་འབྲེལ་བ་དང་མ་འབྲེལ་བ་ཇི་ལྟར་ཡང་། ཨ་ནི་བྱ་བ་བྱས་ཟིན་འདས་པ་དང་། བྱ་བ་བྱེད་རྒྱུ་མ་འོངས་པ་བྱེད་བཞིན་པ་ནི་ད་ལྟ་བ་ཡིན་ཞེས་གསུངས་སོང་ང་། དུས་གསུམ་རྣམ་གཞག་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཀུན་ལ་ཁྱབ་པ་ཡིན་གསུངས་ཡོང་དུས་སྒོ་ནས། ད་བྱ་ཚིག་ག་འདྲ་ཅིག་ཡིན་པས་ནས། བྱ་བའི་ཚིག་ག་འདྲ་ད་དུས་གསུམ་རྣམ་གཞག་བཤད་རྒྱུ་རེད་བ། ད་ཐག་པ་ཆད་ཆད་ཟེར་ཡ་དེ་ལྟ་བུ་བྱས་པས་ན། མ་འོངས་པ། མ་འོངས་པ་དང་ད་ལྟ་བ་འདུག་བྱས། ཨ་ནི་འདས་པ་ལ་འདུག་བྱས་བྱས་དང་བྲིས་ཡོང་ཡ་རེད་ཅི་རེད། རེད་བ། ཐག་པ་ཆད་རྒྱུ་རེད། ཐག་པ་ཆད་བཞིན་རེད། ཐག་པ་ཆད་བཞིན་དུ། ཐག་པ་ཆད་སོང་བྱས་བྱས། ད་དེ་ལ་དུས་གསུམ་གྱི་མ་གཏོགས་བཤད་ཡ་ཡོད་མ་རེད་དེ། མ་འོངས་ད་ལྟ་འདས་ཞེས་དུས་གསུམ་མ་གཏོགས་བཤད་ཡ་ཡོད་མ་རེད། དེ་ཡིན་དུས་ད་མ་འོངས་པ་དང་ད་ལྟ་བ་གཉིས་དག་ཆ་གཅིག་པ་སོང་ཙང་། ཨ་ནི་དུས་དག་ཆ་གཅིག་པ་སོང་ཙང་ཁྱད་པར་ཕྱེ་ཡ་དེ་གསལ་བྱེད་སྒྲའི་ཐོག་ནས་ཁྱད་པར་ཕྱེ་རྒྱུ་རེད་བ། གསལ་བྱེད་སྒྲའི་ཐོག་ནས་ཁྱད་པར་ཕྱེ་རྒྱུ། ཆད་བཞིན་པ་ཞེས་བྱས། ཨ་ནི་སོ་སོའི་གི་དུས་གསལ་བྱེད་ཀྱི་སྒྲའི་ཐོག་ནས་ཨ་ནི་ག་ས་ཁྱད་པར་ཕྱེ་དགོས། ད་འདི་དུས་ད་ལྟ་བ་རེད་ཟེར་ཡ་ཅིག་ཐག་བཅད་ཡ་ཅིག་དང་། འདི་འོ་ཆ་དང་ཆད་ཟེར་ཡ་འདི་དུས་ག་སོང་བ་རེད། འདི་དུས་མ་འོངས་པ་རེད་ཟེར་ཡ་དང་། འདི་དུས་ད་ལྟ་བ་རེད་ཟེར་ཐག་བཅད་ཡ་དེ་གསལ་བྱེད་ཀྱི་སྒྲ་སྦྱར་བའི་གི་སྟོབས་ཀྱིས་ཁོ་བསམ་བློའི་ནང་འཛིན་མ་བདེ་བར་ཆགས་སོང་ང་། ད་འདས་པ་དེ་ཁོ་རང་ཀོ་ཆ་དང་ཆད་ཟེར་ཁོ་རང་རང་གི་དུས་འདས་པ་ཞིག་གོ་འགྲོ་གི་རེད། རེད། དེ་ལས་ཡང་གསལ་བ་བྱེད་ཀྱི་ཡིན་ན། ཨ་ནི་ཆད་ཟིན། ཆད་སོང་ཟེར་ཡ་སོགས། ཆད་སོང་ཟེར་ཡ་སོགས་དེ་འདྲའི་བེད་སྤྱོད་བཏང་ཤེས་ན། ཨ་ནི་དུས་འདས་པ་གསལ་བར་བྱེད་འགྲོ་གི་འདུག་འོ་དེ་འདྲའི་ཞིག་ཁྱད་པར་ཡོད་རེད་ད། འདུག་བྱས། འོ་ཡང་ད་འདི་ལས་ཚིག་དབྱེ་བ་གསུམ་ལྡན་ཟེར་ཡ་འདིའི་ནང་ལ་ཡ། བྱེད་པ་པོའི་རྩོལ་བ་དང་མ་བཅས་པའི་རང་བཞིན་གྲུབ་བསྡད་པའི་གི་བྱ་བའི་རིགས་སུ་གཏོགས་པ་ཚང་མ་ལོ། ད་ཚང་མ་ལོ་ལ་དབྱེ་བ་གསུམ་ཙམ་མ་གཏོགས་ཅིག་གིས་ད་འདིར་བྱེད་པ་པོ། བྱ་བའི་ཡུལ། བྱེད་པའི་ལས། བྱ་ལས་ཟེར་ཡ། བྱ་ལས་ཟེར་ཡ་དང་སྐུལ་ཚིག་ཟེར་ཡ་དང་དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་ལ་བེད་སྤྱོད་བཏང་ཡོད་མ་རེད། དེ་མེད་ཙང་དབྱེ་བ་གསུམ་ལྡན་ཟེར་ཅིག་ཆགས་པ་རེད་ད། འོ་ཡ། ད་བྱེད་མེད་ལས་ཚིག་ལ་ལུང་པ་གང་ཡོད་པ་བྱས། ཞུ་མི་དགོས་བྱས། ཨ་ནི་འཁོར་ལོ་རེ་ཞིག་བསྐོར་བས་ནས། བསྐོར་བའི་ཁ་ཐུག་ལ་ཡ། འཁོར་ལོ་བསྐོར་བའི་གྲུབ་འབྲས་ཤིག་ཐོན་ཡ་ཡོད་རེད། གྲུབ་འབྲས་ཐོན་པའི་བྱ་ཚིག་དེ་ཨ་ནི་བྱེད་མེད་ལས་ཚིག་ཆགས་རོ། བསྐོར་ནས་ཨ་ནི་གྲུབ་འབྲས་དེ་འཁོར་ཡོང་བ། འཁོར་ཟེར་བྱེད་མེད་ལས་ཚིག་རེད་བ། བྱེད་མེད་ལས། འོ་དེ་ཚོ་ཡིན་ནའི་ད་དག་ཆ་ནི་གཅིག་པ་རེད། འཁོར་ཟེར་ཡ་དག་ཆ་གཅིག་པ་སོང་ཙང་། ཨ་ནི་སོ་སོའི་དུས་གསུམ་གསལ་བྱེད་ཀྱི་སྒྲ་ཡི་ཐོག་ནས་ཨ་ནི་ཁྱད་པར་ཕྱེ་དགོས་ཀྱི་རེད། ད་དུས་གསུམ་གསལ་བྱེད་ཀྱི་སྒྲ་ཡི་ཐོག་ནས་ཁྱད་པར་ཕྱེ་དགོས་རེད། དུས་གསུམ་གསལ་བྱེད་སྒྲ་ཡི་ཐོག་ནས་ད་ངས་ས་སྨྱུག་ཏུ་རྫོགས་ཚར་ཤག་ཨོ་དུས་གསུམ་གསལ་བྱེད་ཀྱི་སྒྲ་ཡི་ཐོག་ནས་ཁྱད་པར་ཕྱེ་དགོས་ཀྱི་རེད་ཡ། ད་དེ་ནས་མུ་མཐུད་བྱས། དབྱེ་བ་གསུམ་ལྡན་ཚར་ཤག་ད་དབྱེ་བ་གཉིས་ལྡན་ཟེར་ཡ་ཅིག་ཤེས་ཀྱི་ཡོད་རེད། དབྱེ་བ་གཉིས་ལྡན་ཟེར་ཡ་དེ། གཉིས་ལྡན་ཟེར་ཡ་དེ་མིང་ལ་ཡ་ད་ལས་ཚིག་ཟེར་མ་ལབ་བྱས་ལས་མ་ལབ་བྱས་དེ་ལས་བྱ་ཚིག་ཟེར་བེད་སྤྱོད་གཏོང་གི་རེད། བྱ་ཚིག་བྱ་ཚིག་དབྱེ་བ་གཉིས་ལྡན་ཟེར། དབྱེ་བ་གཉིས་ལྡན་ཟེར་ཡ་དེ་ཁོ་རའི་གི་འགོ་བརྗོད་དབྱེ་གཞི་དེ་ལས་ཚིག་ག་ས་བྱ་ཚིག་ཆགས་རེད་ད། དབྱེ་བ་དགུ་ལྡན་དང་བདུན་ལྡན་དང་ལྔ་ལྡན་དང་གསུམ་ལྡན་དེ་ཚོའི་གི་དབྱེ་གཞི་དེ་ལ་ཡང་ལས་ཚིག་ཟེར་ལབ་རེད། མཁྱེན་བྱུང་ང་། སྤྱིར་བཏང་བྱ་བའི་ཚིག་སྤྱིར་བཏང་བྱ་ཚིག་ཁོ་རང་ལ་གོ་འགྲོ་བ། ད་ལྟ་དེ་དབྱེ་བ་གཉིས་ལྡན་གྱི་དབྱེ་གཞི་བྱ་ཚིག་ཟེར་ཡ་དེ་བྱ་བའི་ཡུལ་གྱི་ཕྱོགས་ལ་གོ་བའི་གི་སྒྲ་གཉིས་ཡོད་རེད་ཟེར་གོ། འདི་བྱ་དེ་བྱ་བའི་ཡུལ་གོ་བར་དང་། བྱ་བའི་ཡུལ་གྱི་ཚིག་ལ། བྱ་བའི་ཡུལ་གྱི་ཕྱོགས་ལ་གོ་བའི་གི་ཚིག་དེ་མ་སོང་སྒྲ་གཉིས་ཡོད་རེད་ཟེར་ཡ་སོ་ཆགས་རེད། ད་དེ་དབྱེ་བ་དགུ་ལྡན་ནང་ཡོད་རེད། དེ་ལ་ཡིན་ན་བྱེད་འབྲེལ་ལས་ཚིག་པས་ཁྱབ་པ་རེད། དབྱེ་བ་གཉིས་ལྡན་ལས་ཚིག་དེ་ག་ནས་ཚུར་གྲུབ་པར་བྱེད་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་ནས་ཚུར་གྲུབ་པར་བྱེད་དགོས་རེད། དེ་ཡང་དབྱེ་བ་དགུ་ལྡན་གྱི་བྱ་ཚིག་ནང་ནས། དབྱེ་བ་དགུ་ལྡན་བྱ་ཚིག་དང་དབྱེ་བ་ལྔ་ལྡན་བྱ་ཚིག་ནང་བྱེད་པ་པོ་ཡོད་ངེས་རིགས་བྱ་རོགས་འོ་འདི་ནང་རེད་ད། དབྱེ་བ་ལྔ་ལྡན་བྱ་ཚིག་ད་ལྟ་དེ་བི་ཀའི་དུད་འགྲོ་སེམས་ཅན་གྱི་བྱ་བ་བྱེད་པ་གང་ཞིག་བྱེད་འབྲེལ་ལས་ཚིག་རིགས་སུ་གཏོགས་པ་བྱེད་པ་དེ་ཚོ། དེ་ཚོ་ལ་ད་དབྱེ་བ་གཉིས་བཤད་ཡོད་རེད་ད། ད་དབྱེ་བ་གཉིས་འདི་རེད། བྱ་ཚིག་དབྱེ་བ་འདིའི་ནང་ལ་བྱ་བྱ་བེད་སྤྱོད་བཏང་ཤེས་པའི་ཚིག་ག་རེ་འདུག་འདི་ཚུར་སྟོན་ཡ་རེད། དེ་བྱ་གཅིག་བེད་སྤྱོད་བཏང་ཤག་དེ་བྱ་བེད་སྤྱོད་བཏང་ཤག་དེ་གཉིས་ཚུར་སྟོན་བྱས་དེ་གཉིས་ཀྱི་སྒྲ་ཚུར་བཟོ་ཡ་རེད། དེ་གཉིས་ཀྱི་སྒྲ་ཚུར་བཟོ་ཡ་རེད། རུང་བ་དེ་བྱ་བའི་ཡུལ་གྱི་སྒྲ། བྱ་བའི་ལས་ཀྱི་སྒྲ་གཉིས། དེ་གཉིས་དེ་ལ་ཡ། བྱ་ཚིག་དབྱེ་བ་གཉིས་ཟེར་ཡ་འདི་རེད་ད། ད་འདི་བྱེད་འབྲེལ་ལས་ཚིག་ཚང་མ་ལོག་ལ་ཡ་བྱ་ཚིག་དབྱེ་བ་གཉིས་དེ་བཤད་ཡ་ཡོད་རེད་བ། ཁོ་བྱ་བའི་ཡུལ། བྱ་བའི་ཡུལ་ཡོད་རེད། བྱ་བའི་ཡུལ་གྱི་སྒྲ་ཅིག་ཡོད་རེད། ད་ག་ནང་བཞིན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་ཡོད་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཁོ་རང་གོ་ཡག་གི་སྒྲ་ཅིག་གྲུབ་པར་བྱེད་དགོས་རེད་བ། འོ་དེ་ལ་ཡ་ད་ག་ན་འདི་ཁོ་སྡེ་ཚན་རེ་ཅིག་ལོགས་ཀ་བཟོས་ཡོད་མ་གཏོགས་ཅིག་དོན་དམ་དབྱེ་བ་དགུའི་ནང་ཡོད་རེད་ད། ད་ང་རང་ཚོ་ཕ་གིར་ཅིག་ཨ་ལས་ཅིག་དྲི་བ་ཟུར་དེ་འདྲའི་ནང་སློབ་སྦྱོང་བྱེད་མཁན་ན་བྱ་ཚིག་དབྱེ་བ་གཉིས་བྲིས་ཤོག་ཟེར་དུས་ལམ་སང་བྱེད་འབྲེལ་ལས་ཚིག་ཅིག་གི་ཐོག་ནས་བྱ་ཚིག་དབྱེ་བ་དེ་གཉིས་བྲིས་དགོས་རེད། གཉིས་བྲིས་ཡོང་དུས་སྒོ་ནས་བྱ་བའི་ཡུལ་གྱི་སྒྲ་དང་བྱ་ལས་ཀྱི་སྒྲ་དེ་བྲིས་ཡོང་གི་རེད། ད་བྲིས་ཡོང་དུས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ཡོན་ཏན་བསླབ་ཟེར་བྱས་པས་ན། ཨ་ལས་ད་བྱ་ཚིག་མ་འོངས་པ་ནས་བྲིས་དགོས། ད་ལས་ཚིག་མ་འོངས་པ་ནས་བྲིས་དགོས་ར། དག་ཆ་མ་འོངས་པ་ནས་ཚུར་ལེན་དགོས་པ་རེད། ད་དེ་ངས་འདི་ཞུས་ཚར་རེད། དེ་ཅིག་ཁྱེད་རང་ཚོ་ད་ཕ་གིའི་ཤོག་ཐོག་ན་ཕབ་ཚར་ཡོད་ཀྱི་རེད། དེ་ཡིན་དུས་མ་འོངས་པའི་དག་ཆ་ནས་ཚུར་བྲིས་དགོས་པ་རེད། ད་ཡོན་ཏན་བསླབ་ལྟ་བུ་ལ་མཚོན་པས་ན་ཨ་ནི་མ་འོངས་པ་མ་འོངས་པ་འདི་བྱས། ཨ་ནི་ད་ལྟ་བ་འདུག་ཟེར་བ། ཨ་ནི་འདས་པ་ལ་ཡ་ཨ་ནི་འདུག་བྱས། སྐུལ་ཚིག་ལ་ཡ་ས་ལ་ཏ་ལ་ནུ་སློབ་ཕ་ས་སློབ་ཟེར་བྲིས་ཡོང་དུས། ཡོན་ཏན་བསླབ་ལྟ་བུ་ལ་མཚོན་པས་ན་འདིའི་བྱ་ཚིག་དུས་གསུམ་གྱི་དག་ཆ་འདིའི་ཐོག་ནས་དབྱེ་བ་དགུ་བཟོས་ཟེར་དུས་ད་དེ་འདྲའི་ཐོག་ནས་བཟོ་རྒྱུ་རེད། འདིའི་གི་བྱ་ཚིག་དབྱེ་བ་གཉིས་དེ་ག་རེ་ཟེར་དུས་བྱ་ཚིག་དབྱེ་བ་གཉིས་ཚུར་བཟོ་དུས་བྱེད་ཀྱི་མ་འོངས་པའི་དག་ཆ་ཚུར་སྟོན་རྒྱུ་རེད། འདུག་བཟོ་རྒྱུ་རེད། བསླབ་བྱ་བྲིས། བསླབ་པར་བྱ། ད་ག་རེ་དེ་མོ་དུ་བྲིས་ཡ་ཡོད་མ་རེད། མཁྱེན་བྱུང་ང་། དེ་ཚུར་རེད། དེའི་དྲི་བ་གལ་སྲིད་དྲི་བར་བྱེད་ན་དེའི་བྱ་ཚིག་དབྱེ་བ་གཉིས་ལྡན་དེ་ག་རེ་ཟེར་ལབ་ན། འདི་ནང་ནས་མ་འོངས་པ་ནས་བྱ་བའི་ཡུལ་གྱི་སྒྲ་བཟོས་བྱས་བསླབ་བྱ། བྱ་བའི་ཡུལ་ཆགས་རེད། མ་འོངས་པ་ནས་བྱ་ལས་ཀྱི་སྒྲ་བཟོས་བྱས་བསླབ་པར་བྱ་ཟེར་དེ་ཆགས་རེད། ད་དེ་འདི་གཉིས་ཀྱི་མིང་ལ་ཡང་བྱ་ཚིག་དབྱེ་བ་གཉིས་ཟེར་བྱས། དེ་སྡེ་ཚན་དེ་བྱ་ཚིག་རྣམ་གྲངས་གཞན་དག་ཐོག་ལ་དགོངས་པ་བཞེས་ཡ་མ་རེད། བྱ་ཚིག་དབྱེ་བ་དགུའི་ནང་གི་བྱ་བའི་ཡུལ་གྱི་སྒྲ་དང་བྱ་ལས་ཀྱི་སྒྲ་དེ་ཚུར་བཏོན་བྱས་མར་བྲིས་བྱུང་ན་ད་ག་རེད། རེད་བ། རེད། དེ་ལས་ད་བྱ་ཚིག་གཞན་དག་བྱ་ཚིག་གི་དག་ཆ། བྱ་ཚིག་ངོ་བོ་གཞན་དག་ཅིག་སྤྲད་དགོས་ས་འདི་གི་དག་ཆ་དེ་ཧ་གོ་བའི་ཐོག་ནས་འདི་མ་འོངས་པ་ནས་བྱ་བའི་ཡུལ་བཟོ་ཡ་ཅིག་དང་། ཨ་ནི་མ་འོངས་པའི་དག་ཆ་ནས་བྱ་ལས་བཟོ་ཡ་འདི་རེད་བ། ད་གནད་འགག་འདི་མཁྱེན་པ་གནང་ཡ་རེད། ད་ག་ད་འདིའི་ནང་ནས་དུས་གསུམ་གྱི་དག་ཆ་དེ་ཨ་ནི་བྱ་བའི་ཚིག་ལས་གྲུབ་པའི་གི་སྒྲ་མང་པོ་ཅིག་ཡོད་རེད། དེའི་ནང་ནས་དུས་གསུམ་དག་ཆ་ག་རེ་ག་རེ་བེད་སྤྱོད་བཏང་དགོས་རེད་ཅེས་དྲི་བ་ཅིག་དྲིས་པས་ན། འདི་གི་སློབ་སྦྱོང་དང་མ་སོ་སློབ་ཚན་སོགས་ཀྱི་འདི་ཆགས་བསྡད་ཡོད་རེད། འོ་ཡ། བྱ་ཚིག་དབྱེ་བ་གཉིས་ལྡན་ཟེར་ཡ་དེ་རེད་ད། ད་དེ་ནས་འདི་ཞུས་ཟིན་པ་བྱས། ད་དབྱེ་བ་དྲུག་ལྡན་ཅིག་ཞུ་རྒྱུ་ལྷག་ཡོད། དྲུག་ལྡན་ཟེར་ཡ་ཅིག་དབྱེ་བ་དྲུག་ལྡན་ཟེར་ཡ་ཁོ་རང་ལ་ཡང་དབྱེ་གཞི་མིང་ལོགས་ཀ་རེད་ད། དབྱེ་གཞི་མིང་ལོགས་ཀ་རེད། དབྱེ་བ་དྲུག་ལྡན་དེ་ལ་ཡང་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། བྱེད་ཚིག་དབྱེ་བ་དྲུག་ལྡན་ཟེར། བྱེད་ཚིག་ཟེར་ལབ་ཤེས་པ་ད། དབྱེ་བ་དྲུག་བཤད་ཡག་གི་ཁོ་རང་གི་དབྱེ་གཞི་དེ་ལ་བྱེད་ཚིག་ཡོད། བྱེད་ཚིག་དབྱེ་བ་དྲུག་ལྡན་བཤད་བྱས་སོ་སོ་གི་དབྱེ་གཞི་མིང་དུ་ལོགས་ཀ་ཡོད་པ་མཁྱེན་ན། གཉིས་ལྡན་དེ་དབྱེ་བ་གཉིས་ལྡན་དེ་བྱེད་ཚིག་དབྱེ་བ་གཉིས་ལྡན་ཡིན་ཨ། དབྱེ་བ་དྲུག་ལྡན་དེ་བྱེད་ཚིག་དབྱེ་བ་དྲུག་ལྡན་ཡིན། དབྱེ་གཞི་བྱེད་ཚིག་ཡིན། གཞན་དགུ་ལྡན། ལྔ་ལྡན། ཨ་ནི་ག་ས་གསུམ་ལྡན། གསུམ་ལྡན། བདུན་ལྡན་ལ་སོགས་པ་དེ་ཚོ་གང་ལས་ཚིག་དབྱེ་བ། འདི་དབྱེ་གཞི་ལས་ཚིག་ཡིན་ཨ་བསམ་པའི་ཐུགས་ལ་ངེས་པ་གནང་བྱས། ད་དེའི་ནང་ནས་ད་མང་ཆེ་དེའི་ནང་ཡོད་རེད། དབྱེ་བ་དགུ་ལྡན་ནང་ལ་ཡོད་རེད། དབྱེ་བ་ཡིན་ནའི་ད་དེ་བྱེད་པ་པོའི་ཕྱོགས་ལ་གོ་བའི་སྒྲ་གཅིག་པོ། མ་གཏོགས་བྱ་བའི་ཡུལ་ཕྱོགས་ལ་ཁྱོན་ནས་གོ་རྒྱུ་མེད་མཁན་སྒྲ་བཤད་ཅིག་ཆགས་བསྡད་པ་དེ་དྲུག་ཡོད་ཟེར་ལབ་རེད། ད་དེའི་ནང་ནས་བྱེད་པ་པོའི་ཕྱོགས་ལ་གོ་ཡག་གི་སྒྲ་དྲུག་ཅིག་ཡོད་རེད། དེ་ཚུར་སྟོན་དགོས་རེད། བྱེད་པ་པོ་ཨ་ཅང་ཅང་རེད་བ། ད་འདི་ཡིན་པ་བྱས། བྱེད་ཚིག་ཟེར་བྱེད་པ་པོའི་སྒྲ་རེད་བ། བྱེད་པ་པོ་ནི་བྱེད་ཚིག་དེ་ནས་ཞིག་དེ་བྱེད་བྱེད་དུ་གང་དེ། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་བྱེད་པ་པོའི་ཕྱོགས་ལ་གོ་མཁན་སྒྲ་ཞིག་དེ་ནས་དེ་བྱེད་ཟེར་ཡ་དེ་བྱེད་པ་པོའི་སྒྲ་ཞིག་བྲིས་འདུག་ཨ། དེ་གཅིག་མ་བྱས་བྱེད་པའི་ལས་ཟེར་ཡ། བྱེད་པའི་ལས། ད་ནས་ཞིག་ད། དུས་ད་ལྟ་བ་དེ་ང་རང་ཚོ་བྱེད་པའི་ལས་དུས་ད་ལྟ་བའི་དག་ཆ་ནས་ཚུར་བྲིས་དགོས་པ་དུས་ད་ལྟ་བ་དེ་གཅིག་བྱས། དེ་ནས་ག་རེ་ཆགས་སོང་ཟེར་ན། ད་དགག་སྒྲའི་སྐུལ་ཚིག་དེ་ང་ཚོས་དུས་ད་ལྟ་བ་གཅིག་བྲིས་ཀྱི་ཡོད་པ། ད་ད་ལྟ་འདིའི་ནང་ལ་ག་རེ་བྱས་འདུག་ད་ལྟ་གཅིག་ཚང་མ་སོང་བ། བྱེད་པ་པོ། དབྱེ་བ་དྲུག་དང་། གཅིག་གཉིས་གསུམ་བཞི་ལྔ། འོ་འགྲིག་ཤག་ལྔ་འགྲིག་ཤག་དེ་ལྔ་ཡོད་ན་འགྲིག་ཤག་དེ་ནས་ད་ང་ཚོ་འདི་ནང་མ་གསལ་བ་ཅིག་ཡོད་རེད། ད་ངས་དེ་ཅིག་མར་བྲིས་ཡིན་ད། བྱེད་པ་པོ་ཟེར་ཡ་དང་པོ་གཅིག་བྱས། དེ་ནས་འདི་ཞིག་རིང་ང་ཡོད། གཉིས་པ་དེ། བྱེད་པ་ཟེར་ཡ་ཅིག་བྲིས་ཀྱི་གསར་པ། བྱེད་པ། བྱེད་པ་མཁྱེན་གྱི་རེད་བ། བྱེད་པ་ཟེར་ག་རེ་ལས་ཀ་བྱེད་མཁན་དེ་རེད་བ། ག་ཟེ་བྱེད་པ་པོའི་ཕྱོགས་ལ་གོ་བ། ལས་ཀ་བྱེད་མཁན་གྱི་ལས་ཀ་བྱེད་ཡག་གི་ཡོ་བྱད་དང་ལག་ཆ་ལ་སོགས་པ་དེ་ཚོ་གང་ག་མིང་ལ་བྱེད་པ་ཟེར་གྱི་རེད་ཟེར། བྱེད་པ་པོ་གཙོ་བོ་དང་ཕལ་པ་ཟེར་ཡག་ཅིག་བ། ཕལ་པ་དེ་ཆགས་སོང་ང་། བྱེད་པ་ཟེར། འོ་ཡ། གསུམ་པ་དེ་ལ་ཡ་ཨ་ནི་བྱེད་པའི་ལས། བྱེད་པའི་ལས། བཞི་པ་ག་རེ་ཆགས་སོང་། བྱེད་པའི་ལས་བྱས། བཞི་པ། འོ་ཡ། བྱེད་ལས་མ་འོངས་པ། བྱེད་ལས་མ་འོངས་པ་བྱས། དེ་ནས་སྔ་མ་འགྲོ་བ་འདི་མ་བྱས། དེ་ནས་ག་རེ་ཆགས་སོང་། འོ་དུས་ད་ལྟ་བ་བྱས། ད་ལྟ་བ་བྱས། དེ་ནས་དགག་སྒྲའི་སྐུལ་ཚིག་བྱས་བྱས། དེ་དྲུག་དེ་ལ་ཡང་། དགག་སྒྲའི་སྐུལ་ཚིག་ག་རེ་རེད། དགག་སྒྲའི་སྐུལ་ཚིག་རེད། དགག་སྒྲའི་སྐུལ་ཚིག་རེད་ད། དགག་སྒྲའི་སྐུལ་ཚིག་བྱས་དེ་དྲུག་དེ་ཆགས་རེད་ད། ད་དེ་དྲུག་དེ་འོ་ན། བྱེད་ཚིག་དབྱེ་བ། བྱེད་ཚིག་དབྱེ་བ་དྲུག་ལབ་དགོས་ཡ་དེ་ཚོ་གང་ག་ལས་བྱེད་པ་པོ་ལ་གོ་བའི་གི་སྒྲ་གཅིག་པ་གཅིག་རྐྱང་བྲིས་དགོས་ཡ་ཡོད་རེད། དཔེར་ན། ད་ལྟ་ང་རང་ཚོ་དེ། དེ་ཅི་ངས་ལ་ཡ། ཡོན་ཏན་སྦྱང་ཟེར་བའི་སྐབས་དུ་འདི་དུས་ད་ལྟ་བའི་དག་ཆ། མ་འོངས་པ་ལ་འདུག་བྱས། དུས་ད་ལྟ་བ་ལ་སྦྱོངས་བྲིས་ཀྱི་ཡོད་པ། འདས་པ་ལ་ཡང་འདུག་བྱས་བྱས། ཨ་ནི་སྐུལ་ཚིག་ལ་འདུག་བྲིས་བྱས། ད་དུས་ད་ལྟ་བའི་སྒྲ་འདི་རེད་འདུག་ག། དུས་ད་ལྟ་བའི་སྒྲ། དུས་ད་ལྟ་བ་དེ། བྱེད་པ་པོ་དེ་དུས་ད་ལྟ་བའི་སྒྲ་ནས་ཚུར་གྲུབ་པར་བྱེད་དགོས་ཀྱི་རེད། དུས་རྒྱུན་ནས་དངོས་པོ་བདག་ཟེར་ཡ་དེ་དུས་ད་ལྟ་བའི་སྒྲ་ནས་ཚུར་གྲུབ་པར་བྱེད་ཙང་། བྱེད་པ་པོ་དངོས་པོ་བདག་ནང་བསྡུ་ཡ་དང་བྱ་བའི་ཡུལ་དངོས་པོ་གཞན་ནང་བསྡུ་ཡ་ཞིག་རེད་བ། ད་ག་ནང་བཞིན་བྱས། དངོས་པོ་བདག་དུས་ད་ལྟ་བ་དང་དངོས་པོ་གཞན་དུས་མ་འོངས་པ་ཡིན་ཅེས་བཤད་དེ་ཡང་ཆོག་རེད། བྱས་ཙང་ད་དེ་ཚོ་ཚང་མ་ལོག་ལ་ཡ། འདིའི་དབྱེ་བ་དྲུག་དེ་བེད་སྤྱོད་བཏང་པའི་ཁ་ཐུག་ལ། དུས་གསུམ་ནང་ནས་དག་ཆ་དེ་གཅིག་གྱུར་གཅིག་པ་གཅིག་རྐྱང་ཅིག་བྲིས་དགོས་ཡ་ཆགས་ཏེ། བྱེད་ཚིག་གི་སྒྲ་གཅིག་པ་གཅིག་རྐྱང་བྲིས་དགོས་ཡ་ཆགས་སོང་ན་བྱེད་ཚིག་དབྱེ་བ་དྲུག་ཟེར། བྱེད་ཚིག་ས་བ་ད་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས་ཟེར་ཡ་ད་ག་རང་གཅིག་གྱུར་བྲིས་དགོས་ཡ་གི་སྡེ་ཚན་ཆགས་བསྡད་ཡོད་ཙང་འདི་ཆགས་རེད་ད། ད་དཔེར་ན་ཆ་བཞག་པ་ཡིན་ན། ཡ་འདི་ཏུ་བཟོ་ཟེར་ཞིག་འདུག་བ། འོ་དེ་འདུག་དེ་འདུག་དེ་འདུག་བ། ད་བྱེད་པ་པོའི་སྒྲ་བྲིས་ཡོང་དུས་སྒོ་ནས་དེ་སྦྱོང་བྲིས་ཀྱི་འདུག་ཨ། སྦྱོང་བ་པོ་ཞེས་བྱེད་ཚིག་གི་སྒྲ་ཞིག་སླེབས་སོང་ཨ། བྱེད་པའི་སྒྲ་བྲིས་ཡོང་དུས་སྒོ་ནས། སྦྱོང་བྱེད་ཅེས་ས་བ་ད་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། སྦྱོང་བྱེད། ས་བ་ད་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས་བྲིས་སོང་ཨ། ད་ག་ནང་བཞིན་བྱེད་པའི་ལས་བྲིས་ཡོང་དུས་སྒོ་ནས་ཡང་ས་བ་ད་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས་བྲིས་བྱས་སྦྱོང་བར་བྱེད་ཅེས་བྱས། ད་ཅི་གཅིག་པ་སླེབས་སོང་ཨ། བྱེད་ཚིག་དུས་ད་ལྟ་བའི་སྒྲ་གཅིག་པ་སླེབས་སོང་ཨ། ད་ག་ནང་བཞིན་བྱས་ད། བྱེད་ལས་བྱས་ད་བྱེད་ལས་མ་འོངས་པ། ད་ག་རང་མར་བྲིས་བྱས་ཨ་ནི་སྦྱོང་བར་འགྱུར་ཅེས་བྲིས་ཀྱི་ཡོད་བ། ད་ཅི་བ་བྱས་ད་དེ་ཇི་ལྟར་སྟོན་གྱི་ཡོད་ད། སྦྱོང་བར་འགྱུར་ཅེས་བྱས་དུས་ད་ལྟ་བའི་དག་ཆ་དེ་བྲིས་སོང་ཨ། གཅིག་གྱུར་བྱས། ད་ག་ནང་བཞིན་ད་ལྟ་བ་ལ་ཨ་རྐྱང་བྱས་ཁོ་རང་ད་ལྟ་བའི་སྒྲ་སོང་ཙང་ཨ་ནི་སྦྱོང་བཞིན་པ། སྦྱོང་བཞིན་བྱས། ད་དགག་སྒྲའི་སྐུལ་ཚིག་ལས་དུས་ད་ལྟ་བའི་དག་ཆ་བྲིས་ཀྱི་ཡོད་བ། ཡོན་ཏན་མ་སྦྱོང་། དེ། བྱས་ཙང་བྱེད་ཚིག་བྱེད་ཚིག་དབྱེ་བ་དགུ་ལྡན་ཟེར། བྱེད་ཚིག་ཟེར་ཡ་དེ་དུས་ད་ལྟ་བའི་ཚིག་དེ་ལ་གོ་ཞིག་བྱས། དུས་ད་ལྟ་བའི་ཚིག་བྲིས་དགོས་པའི་གི་རྣམ་གཞག་དེ་མ་སོང་དྲུག་དེ་ག་རེ་ཟེར་དུས་སྒོ་ནས་དེ་རེད། ད་དེ་ག་པར་བཤད་རྒྱུ་ཡོད་རེད་ཟེར་ན་བྱེད་འབྲེལ་ལས་ཚིག་ཐོག་ལ་མ་གཏོགས་བྱེད་མེད་ལས་ཚིག་བཤད་ཡོད་མ་རེད་བ། བྱེད་མེད་ལས་ཚིག་བཤད་མ་དེ་ལྷག་པར་དུ་ཀོ་ཞེས་དབྱེ་བ་དགུ་ལྡན་གྱི་ལས་ཚིག་གང་ཡིན་པ་དེ་ལ་ཡང་། ལས་ཚིག་དབྱེ་བ་དགུ་ལྡན་གང་ཡིན་པ་དེ་ལ་ད་བྱེད་ཚིག་དབྱེ་བ་དྲུག་དེ་བཤད་ཡོད་རེད་ད། རྩིས་དབྱེ་བ་དྲུག་དབྱེ་བ་དགུ་ལྡན་མ་གཏོགས་གཅིག་གིས་གཞན་མ་ཡིན་པའི་གི་ག་ཚོད་བྱེད་མེད་ལས་ཚིག་རེད་ལ། ད་བྱེད་རྩིས་དབྱེ་བ་དྲུག་དེ་བཤད་ཡ་ཡོད་མ་རེད། བྱས་ཙང་བྱེད་རྩིས་དབྱེ་བ་དྲུག་ཟེར་དུས་སྒོ་ནས་ལམ་རྐྱང་དེ་དབྱེ་བ་དྲུག་ནང་དོན་ག་རེ་ཡིན་པ་མཁྱེན་པ་གནང་བྱས། དེ་དུས་ད་ལྟ་བ་ར་ད་ལྟ་བ་གཅིག་པོའི་གི་དག་ཆ་བྲིས་དགོས་པ་དེ་ཐུགས་ལ་ངེས་པ་གནང་། གང་ག་དེ་དུས་ད་ལྟ་བའི་སྒྲ་བྱེད་རྩིས་ཀྱི་སྒྲ་གཅིག་གྱུར་ཅིག་བྲིས་དགོས་ཀྱི་ཡོད་ཙང་། དེ་སོང་ཙང་བྱེད་རྩིས་བྲིས་དགོས་པའི་གི་རྣམ་གཞག་མི་འདྲ་བ་དྲུག་ཅིག་ཡོད་རེད་ཟེར་ཡ་དེ་དེ་རེད། ད་བྱེད་རྩིས་དབྱེ་བ་འོ་ད་དེ་ཚོ་ཐུགས་ལ་ངེས་པ་གནང་ཡ། ད་རེས་ད་ག་ཚང་།